དེ་ལྕང་སྐྱ་རིན་པོ་ཆེ་གིས་གསལ་པོ་ཞིག་གསུངས་ཡོད་རེད། ད་ལྟ་རང་རེ་ཡི་བློ་གསར་འགའ་ཞིག་ཚུགས་ཐུབ་བདེན་གྲུབ་སོགས་བདག་ལ་ཞེན་ནས། སྣང་བ་ལིང་ལིང་འདི་རང་སོར་བཞག་ནས་འགོག་རྒྱུ་རྭ་ཅན་ཞིག་འཚོལ་བར་སྣང་སྟེ། དྲི་བྲལ་ཨ་མ་ཡི་བཞིན་རས་དེ་ན་ལང་ལ་ལིང་ལིང་དུ་ཡོད་མཁན་མི་འདུག་གནད་འགག་མ་ཕིགས་པའི་བཤད་བཤད་མང་ན་ཨ་མ་རྒན་མོ་དེ་བྲོས་དོགས་འདུག་གོ་ཞེས་གསུངས་བཞག་པ་དེ་རེད། ད་ལྟ་རང་རེ་ཡི་བློ་གསར་འགའ་ཞིག་ཟེར་ནས་དགེ་ལུགས་པར་གསུངས་པ། དགེ་ལུགས་པའི་ཐ་སྙད་ཚད་གྲུབ་ལ་ཨ་འཐས་རུ་རེ་ཞིག་ད་ཤུགས་ཆེན་པོ་ཞིག་སླེབས་ཡོང་དུས་ཙང་ནས། ཨོ། ཨེ་ནི་ཕ་གིའི་ང་ཚོར་སྣང་བསྡད་ཡག་གི་ཐ་སྙད་ཕྲ་མོ་གཅིག་ཐ་སྙད་ཕྲ་མོ་ཟེར་བ་རེད། སྣང་བསྡད་ཡག་གི་ཆོས་འདི་ཐ་སྙད་ཕྲ་མོ་གཅིག་གི་ཡོད་རེད་ལབ་ཡོང་དུས། ཨེ་ནི་དེ་ཉིད་དོན་དམ་པར་མ་གྲུབ་པ་རེད་ཟེར་ལབ་པ་ཡིན་ན། འོ་ད་སྣང་བ་ལིང་ལིང་དེ་རང་སོར་བཞག་ནས་འགོག་རྒྱུ་རྭ་ཅན་ཞིག་འཚོལ་བ་རེད། ད་དེ་གཞན་དོན་ཆགས་རེད། དེ་འདྲ་ཡིན་ན་རྗེ་རིན་པོ་ཆེ་ལྷག་མཐོང་ཆེན་མོའི་བར་སྐབས་ཚིགས་བཅད་ནང་ལོགས་ལ་ཡ། ཟབ་མོ་དབུ་མའི་གཞུང་ལ་སྦྱངས་པའི་གྲོགས། ཁྱོད་ཀྱི་བློ་ངོར་རང་བཞིན་མེད་པ་ལ། རྒྱུ་འབྲས་རྟེན་འབྲེལ་འཇོག་པ་དཀའ་མོད་ཀྱང་། དེ་འདྲ་དབུ་མའི་ལུགས་ནི་ཡིན་ནོ་ཞེས། དེ་སྐད་སྨྲ་བའི་ཚུལ་བསྟན་ན་མཛེས་ཞེས་གསུངས་འདུག་པ། རང་རྒྱུད་པས་བཤད་པ་ནང་བཞིན་གཅིག་གིས་ཕ་གིའི་ཐ་སྙད་དུ་རང་མཚན་བཞག་པ་ཡིན་ན་དེ་འདྲ་གི་དཀའ་ལས་ཁག་པོ་རེད་འདུག་པ། རེད་པ། ཐ་སྙད་དུ་རང་མཚན་ཁེགས་པ་ཡིན་ན། མིང་རྐྱང་བཏགས་ཡོད་དེ་ཉམས་མྱོང་གི་སྟེང་ནས་དགའ་རོགས་གཅིག་ད་གཅིག་གོ་བ་ཅིག་ཆགས་གཅིག་སླེབས་པ་ཡིན་ན་མ་གཏོགས་དངོས་གནས་དྲང་གནས་ཁག་པོ་རེད། གཞི་ལམ་འབྲས་གསུམ་གང་ལ་ཡིན་ནའི་གཞི་འཛུགས་ས་མཛུབ་འཛུགས་ས་ཞིག་རྩ་བ་ནས་མེད་པའི་ཆགས་ཡོད་དུས་ཙང་ནས། ཨེ་ནི། ཁྱོད་ཀྱི་བློ་ངོར་རང་བཞིན་མེད་པ་ལ། རྒྱུ་འབྲས་རྟེན་འབྲེལ་འཇོག་པ་དཀའ་བ་རེད་ཟེར་ན་ཏག་ཏག་རེད། རང་རྒྱུད་པའི་འདོད་པ་ནང་བཞིན་གཅིག་ཐ་སྙད་དུ་རང་མཚན་བཞག་པ་ཡིན་ན་དེ་འདྲ་དཀའ་ལས་ཁག་པོ་མི་འདུག་ས་དེ་འདྲ་ཡིན་དུས་ཙང་ནས་འདི་ཨེ་ནོ་དེ་ལེགས་བཤད་སྙིང་པོའི་གཞུག་གུ་དེ་འདི་དཀོན་བརྩེགས་ཀྱི་ལུང་དུ་དྲངས་ནས་རེད་པ། དཀོན་བརྩེགས་ཀྱི་འོད་སྲུང་གིས་ཞུས་པའི་ལེའུའི་ལུང་དྲངས་ནས་སྟོང་པ་ཉིད་ཨེ་ནི་ག་ས། ད་གང་ལྟར་འདི་གཟུགས་ཟེར་ཚུལ་སྦྱར་ཡིན་ན། གཟུགས་སྟོང་པ་ཉིད་ཀྱིས་སྟོང་བ་མི་བྱེད། གཟུགས་ཉིད་སྟོང་པ་ཡིན་ད་ཟེར་ས་དེ་རེད། ད་རང་ལུགས་འདི་ག་ལེགས་པ་རེད། གཟུགས་ཕར་ཙམ་ཅིག་བཞག་དེ་དོན་དམ་པར་མ་གྲུབ་པར་འདོད་ན་སྟོང་པ་ཉིད་ཀྱིས་སྟོང་བ་རེད། གཟུགས་ཁོ་རང་ངོ་བོ་ཉིད་ཀྱིས་མ་གྲུབ་པ། ངོ་བོ་ཉིད་གྲུབ་པའི་སྟོང་བ་བཤད་ཡིན་དུས་ཙང་ནས་ག་ལེགས་མི་འདུག་བ། འོ་ད་དེ་གཟུགས་སྟོང་པ་ཉིད་ཀྱིས་སྟོང་བར་མི་བྱེད་དེ། གཟུགས་ཉིད་སྟོང་པ་ཡིན་ད་ཟེར་ཡག་གི་མདོ་ཡི་ཚིག་ཏག་ཏག་ད་གོ་བ་འདྲ་བ་སྐྱེ་བློ་ལ་ཤར་ཡོང་འདུག་བ།